གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ། ཟླ་བ་འདིའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལྕམ་སྐུ་མི་ཤེལ་བོ་ཤི་ལེཊ་མཆོག་རྒྱ་ནག་ལ་ཡ་གཟིགས་སྐོར་གནང་གཏན་འཁེལ་བའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ཐེངས་འདི་གི་གཟིགས་སྐོར་སྐབས་ལ་ཡ་རྒྱ་ནག་དང་ཤར་ཏུར་ཀི་སི་ཐན་མངའ་ཁུལ་མ་གཏོགས་པའི་ཅིག་བོད་ནང་ལ་ཡ་གཟིགས་སྐོར་གནང་གི་ཡོད་མེད་ཀྱི་གསལ་ཆ་གང་ཡང་གནང་མི་འདུག་དེ་རིང་ང་ཚོའི་ལས་རིམ་ནང་ལ་ཡ་སུད་སི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ལ་ཡ་འཚམས་གཟིགས་འདི་གི་ཅིག་ད་གལ་གནད་དང་ད་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་གཙོ་འཛིན་མཆོག་ལ་ཡ་སྔ་རྗེས་རེ་འདུན་དང་ཞུ་སྐུལ་གང་གནང་ཡོད་པ་བཅས་ཀྱི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། སྐལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་ལགས། ད་གོང་དུ་ངས་ངོ་སྤྲོད་ནང་ལ་ཞུ་བ་ནང་བཞིན་གྱི་ད་ད་ལན་གྱི་ང་ཚོའི་གི་བརྗོད་གཞི་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་རྒྱ་ནག་ལ་ཡ་གཟིགས་སྐོར་གནང་ཡ་དེ་ཆགས་ཀྱི་ཡོད་རེད། ད་ད་ལན་གྱི་གཟིགས་སྐོར་དེ་ཡིན་པ་ཡིན་ན་ད་དུས་ཡུན་རིང་པོ་ཅིག་གི་རྗེས་ནས་ད་གནང་ཐུབ་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། འཚམས་གཟིགས་འདི་ཡིན་པ་ཡིན་ན་ཟླ་བ་འདིའི་ནང་ལ་ཡ་སྤྱི་ཟླ་5་པའི་ནང་ལ་དངོས་སུ་གནང་གི་ཡོད་ས་རེད། འདིའི་སྐོར་ལ་ཡ་ད་སྤྱི་ཟླ་3་པའི་ནང་ལོགས་ལ་ཅིག་ད་གཙོ་འཛིན་ལས་ཁུངས་ཀྱི་ངོས་ནས་ཡ་གསལ་བསྒྲགས་དེ་གནང་བ་རེད། མ་ཟད་པའི་གཙོ་འཛིན་ལས་ཁུངས་ཀྱི་ད་ཅིག་གྲ་སྒྲིག་གི་ལས་དོན་གྱི་ཨ་ནི་རུ་ཁག་ཅིག་ད་ལས་བྱེད་རུ་ཁག་ཅིག་རྒྱ་ནག་ལ་ཡ་ཟླ་བ་སྔ་མའི་ནང་ལ་ཡ་ཕེབས་ཟིན་སོང་། དེ་འདྲ་ཞིག་བསམ་སོང་། འདིའི་ཆེད་དུ་ད་ད་ལན་གྱི་ཅིག་རྒྱ་ནག་གི་འཚམས་གཟིགས་འདི་ཡིན་པ་ཡིན་ན་གལ་ཆེ་ལོས་ག་ཚོད་ཙམ་ཞིག་ཆགས་ཀྱི་ཡོད་རེད་ལགས། ལགས་རེད་པད་མ་ལགས། ད་ད་ལྟ་ད་ལན་གྱི་ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་སྐུ་མི་ཤེལ་བྷ་ཤི་ལེཊ་ཁོ་རང་རྒྱ་ནག་ལ་ཕེབས་ཡ་འདིའི་སྐོར་ལ་ཡ་ཕྱོགས་མང་པོ་ཞིག་ནས་དོ་སྣང་གནང་གི་ཡོད་རེད། གལ་གནད་ཆེན་པོ་ཅིག་བརྩི་གི་ཡོད་རེད། ད་འདིའི་རྒྱུ་མཚན་ཁག་མང་པོ་ཅིག་ཆགས་ཀྱི་འདུག་འདིའི་ནང་ནས་རྒྱུ་མཚན་གཙོ་གྲས་ཁག་གཉིས་ཅིག་ཞུས་པ་ཡིན་ན། གཅིག་འདི་ད་ལན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་སྐུ་མི་ཤེལ་བྷ་ཤི་ལེཊ་ཁོ་རང་རྒྱ་ནག་དང་རྒྱ་ནག་དང་འབྲེལ་བའི་གི་ས་ཁུལ་ཁག་ལ་ཡང་དངོས་སུ་ཕེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ལན་ཁོ་རང་ད་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་གསུམ་པ་དེ་ཆགས་ཀྱི་ཡོད་རེད། དངོས་སུ་ཕེབས་ཐུབ་ཡ་དེ། དེ་ཡང་ལོ་17་གྱི་རྗེས་ལ་ཕེབས་ཐུབ་ཀྱི་ཡོད་རེད། ལོ་17་གྱི་རྗེས་ད་མཐའ་མ་དེ་2005། ད་2005་ནས་ད་ལྟ་བར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་སུ་ག་གཅིག་དངོས་སུ་ས་གནས་ས་ཐོག་ལ་ཕེབས་ཐུབ་པ་ཅིག་བྱུང་ཡོད་མ་རེད། བྱས་ཙང་ཁོ་རང་ལོ་17་གྱི་རྗེས་ལ་ཕེབས་ཐུབ་ཀྱི་ཡོད་རེད། དེ་ཙམ་མ་ཟད་ད་ལྟའི་ཆ་ལ་ཡ་རྒྱ་ནག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པ་འདི་ལ་ཡ་རྒྱལ་སྤྱིའི་ནང་ནས་སྐྱོན་བརྗོད་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། སྐྱོན་བརྗོད་ཤུགས་ཆེན་པོ་གནང་བའི་གི་དུས་ཚོད་འདི་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་ཡ་འགན་གཙོ་བོ་བཞེས་གནང་མཁན་འདི་ས་གནས་ས་ཐོག་ལ་ཕེབས་བྱས་ནས་གནས་ཚུལ་རྟོག་ཞིབ་གནང་གི་ཡོད་དུས། འདི་རང་བཞིན་གྱི་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་དང་རྒྱལ་སྤྱིའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གཉིས་པ་འདི་པད་མ་ལགས། ད་ད་ལྟའི་འདི་གལ་ཆེན་པོ་དང་ཕྱོགས་ཚང་མ་ནས་ཅིག་དོ་སྣང་བྱེད་བསྡད་ཡ་གི་རྒྱུ་མཚན་གཉིས་པ་དེ་ངས་ད་ལྟ་རྒྱ་ནག་སྲིད་གཞུང་གི་ད་ཕྱི་སྲིད་འབྲེལ་ལམ་གྱི་སྲིད་བྱུས་དང་ཐབས་བྱུས་སྒང་ལ་གཞི་བཅོལ་བྱས་ནས་ཞུས་པ་ཡིན་ན། ད་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་གཉིས་དངོས་སུ་ས་གནས་ས་ཐོག་ལ་ཕེབས་ཐུབ་ཡ་འདི་ཨ་ནི་ཐེངས་དང་པོ་དེ་1998་མེ་རི་རོ་བིན་སོན་ཆགས་ཀྱི་འདུག་ཐེངས་གཉིས་པ་དེ་2005། ཨ་ནི་དེའི་སྐབས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལུའུ་སི་ཨར་བོ་ཁོ་རང་གཉིས་ཆགས་ཀྱི་ཡོད་རེད། 1998་དང་2005་དེའི་སྐབས་ཀྱི་རྒྱ་ནག་དང་རྒྱ་ནག་གི་ལྷག་པར་དུ་ཕྱི་སྲིད་འབྲེལ་ལམ་གྱི་སྲིད་བྱུས་དེ་ཙམ་མ་ཟད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡང་སྐྱོན་བརྗོད་བྱས་པའི་སྐབས་ལ་གདོང་ལེན་བྱེད་སྟངས་དང་ཡ་ལན་བྱེད་སྟངས་ཀྱི་གནས་སྟངས་འདི་དང་། ད་ལྟའི་རྒྱ་ནག་ལྷག་པར་དུ་ཞི་ཅིན་ཕིང་སྲིད་འཛིན་ལ་སླེབས་ནས་བྱས་ནས་ད་ལྟའི་རྒྱ་ནག་ཕྱི་སྲིད་ཀྱི་འབྲེལ་ལམ་གྱི་སྲིད་བྱུས་འདིའི་སྒང་ལ་ཡང་ཁྱད་པར་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་1998་དང་2005་སྐབས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཅིག་སྐྱོན་བརྗོད་བྱས་པ་འདི་ཚོ་ལ་ཡ་ལན་བྱེད་སྟངས་དང་ཕྱི་སྲིད་ཀྱི་འབྲེལ་ལམ་སྲིད་བྱུས་གཙོ་བོ་གཅིག་དེ་ཅིག་ངོ་སོ་བདེ་པོ་མེད་པ་བྱས་ནས་བསྡད་ཡ་གཅིག་བྱས། གལ་སྲིད་སྐྱོན་བརྗོད་ཡག་ཤོས་བྱུང་ན་སྐྱོན་བརྗོད་མ་ཡོང་ཡ་གི་འབད་བརྩོན་བྱེད་ཡ་བྱས། གལ་སྲིད་སྐྱོན་བརྗོད་བྱུང་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་སྐྱོན་བརྗོད་བྱུང་པ་ཡིན་ན་འདི་ཚོ་ལ་ཡ་ཨ་ནི་ཅིག་ཡ་མེད་ག་འདྲས་བཏང་དགོས་ཀྱི་འདུག་འདི་ཚོ་ལ་ཡ་ཨ་ནི་ཐར་ཐབས་ག་འདྲས་བྱེད་དགོས་ཀྱི་འདུག་འདི་འབད་བརྩོན་གཙོ་བོ་བྱེད་དགོས་རེད། ད་ལྟའི་ཆ་ལ་ཡ་རྒྱ་ནག་སྲིད་གཞུང་དང་ལྷག་པར་དུ་ཞི་ཅིན་ཕིང་སྲིད་འཛིན་སླེབས་པ་ནས་བྱས་ནས་རྒྱ་ནག་གཞུང་སྤྱི་ཡོངས་ཀྱི་ཐོག་ལ་སྐྱོན་བརྗོད་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཡ་སྐྱོན་བརྗོད་བྱུང་པ་ཡིན་ན་འདི་ཚོ་ལ་ཡ་ཡ་ལན་བྱེད་སྟངས་འདི་ད་སྐྱོན་བརྗོད་ཚང་མ་གདོང་ལེན་བྱས་ནས་ ད་ལྟ་རྒྱལ་ཁབ་ཀྱི་སྲིད་གཞུང་ཁག་ཙམ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ལ་སོགས་པའི་གི་རྒྱལ་སྤྱིའི་གི་སྒྲིག་འཛུགས་ཁག་འདི་ཚོ་བེད་སྤྱོད་བྱས་བྱས་ནས་ད་རྒྱ་ནག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་གནོན་ཤུགས་སྤེལ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་འདིའི་འོག་ལ་ཡ་སྲིད་བྱུས་འདི་འདྲ་ཅིག་གི་ཡོད་བཞིན་པའི་གི་གནས་སྟངས་འདིའི་འོག་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གཙོ་འཛིན་མི་ཤེལ་བྷ་ཤི་ལེ་ད་ལྟ་ས་གནས་ས་ཐོག་ལ་ཕེབས་ཡ་འདི་དོན་དང་ལྡན་པ་ཅིག་ཡོང་གི་རེད་མ་རེད་ཀྱི་སྒང་ལ་དོགས་གཞི་ཆེན་པོ་ཅིག་དང་། ལྷག་པར་དུ་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་དང་ཅིག་ཞིབ་འཇུག་དང་རྟོག་ཞིབ་གནང་མཁན་ཚོ་ནས་ད་ལྟའི་གི་འཚམས་གཟིགས་དེ་ལ་ཡ་ཧ་ལས་པའི་གི་སེམས་འཚབ་ཆེན་པོ་ཅིག་གནང་གི་ཡོད་རེད། བྱས་ཙང་ད་ལྟའི་གི་ཁོ་ན་ཕེབས་ཡ་འདི་ད་རང་བཞིན་གྱི་རྒྱལ་སྤྱིའི་གི་གནད་དོན་ཅིག་དང་ཚང་མས་ཚ་ཚ་འུར་འུར་བྱས་བྱས་ནས་གླེང་སློང་བྱས་བསྡད་ཡ་འདི་འདི་ཆགས་ཀྱི་འདུག། ལགས་སོ། ད་དེ་འདྲ་ཞུ་དུས་ཙམ་པ་ལ་ཡ་ད་འཚམས་གཟིགས་འདི་ཡིན་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་ཅིག་ཐེ་ཇུས་ཡོད་པའི་ཐོག་ནས་སྟངས་འཛིན་ཡོད་པའི་ཐོག་ནས་དགོངས་དག་འཚམས་གཟིགས་གནང་གི་ཡོད་པ་ཡིན་ན། ཡང་ན་ད་ཅིག་གཙོ་འཛིན་ཁོ་རང་གིས་ད་ཅིག་རང་དབང་ལྡན་པའི་ཐོག་ནས་ཐེ་ཇུས་གང་ཡང་མེད་པའི་ཐོག་ནས་རྒྱ་ནག་གི་ཕྱོགས་ནས་ཐེ་ཇུས་གང་ཡང་མེད་པའི་ཐོག་ནས་དེ་འདྲའི་གི་འཚམས་གཟིགས་ཅིག་ཆགས་ཀྱི་ཡོད་རེད། འཚམས་གཟིགས་འདི་ཉིད་ག་རེ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག། སྤྱིར་བཏང་ནས་ད་ལན་གྱི་འཚམས་གཟིགས་འདི་གིས་ད་ཅིག་མ་འོངས་པ་ལ་ཡ་རྒྱ་ནག་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡ་ཁྱད་པར་ག་ཚོད་ཙམ་ཞིག་བཟོ་གི་རེད་ལ། ད་ད་ལྟ་པད་མ་ལགས་ཀྱི་དྲི་བ་ཁག་གཉིས་དེའི་ནང་ལོགས་ལ་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་རྒྱ་ནག་ལ་དངོས་སུ་ཕེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་བཀག་འགོག་མེད་པའི་གི་ཐོག་ནས་ཕེབས་ཐུབ་ཀྱི་ཡོད་རེད་པས། ཡང་ན་རྒྱ་ནག་གི་སྟངས་འཛིན་ཡོད་པའི་གི་ཐོག་ནས་ཕེབས་ཀྱི་རེད་པས་ལབ་ཡ་དེའི་དྲི་བ་གཅིག་དེ་དང་། ཨ་ནི་ད་ལན་གྱི་འཚམས་གཟིགས་འདི་གིས་རྒྱ་ནག་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཡ་ག་འདྲ་ཅིག་ཡོང་གི་རེད་པས་གསུང་ཡ་འདིའི་སྐབས་ལ་ཡ། ད་ད་ལྟ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ད་ལྟའི་རྒྱ་ནག་ལ་དངོས་སུ་ཕེབས་ཐུབ་ཡ་གི་འཚམས་གཟིགས་འདི་གནས་སྟངས་ག་འདྲ་ཅིག་གི་འོག་ལ་ཕེབས་ཀྱི་ཡོད་པ་འདི་གསལ་ཁ་ཡོད་མ་རེད། བྱས་ཙང་ད་ད་ལྟའི་གི་གླེང་སློང་བྱས་བསྡད་ཡ་ད་རྒྱལ་སྤྱིའི་ནང་ལོགས་ལ་ད་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་དང་མང་གཙོ་དོན་གཉེར་བ་ཚོ་རྒྱལ་ཁབ་སྲིད་གཞུང་ཁག་གིས་ཅིག་དོ་སྣང་བྱས་བསྡད་ཡ་གི་འགག་རྩ་གཙོ་བོ་འདི་འདི་ཆགས་བསྡད་ཡོད་རེད། གནས་སྟངས་ག་འདྲ་ཅིག་གི་འོག་ལ་འཚམས་གཟིགས་གནང་གི་ཡོད་རེད་པས། དེ་ཡིས་སྤྱི་ཟླ་3་པའི་གི་སྐབས་ནས་གསལ་བསྒྲགས་བྱས་པ་ནས་བྱས་ད་ལྟའི་བར་དུ་ལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱི་ལས་ཁུངས་ནས་གསལ་ཁ་བཏོན་ཡོད་མ་རེད། ཆ་རྐྱེན་ག་འདྲ་ཅིག་གི་འོག་ལ་ཕེབས་ཀྱི་མེད། དེ་ཡིས་གསལ་ཁ་མེད་དུས་རང་བཞིན་གྱི་སེམས་འཚབ་བྱེད་ཡ་དང་རང་བཞིན་གྱི་དོགས་གཞི་ཆེན་པོ་སླེབས་ཡ་གི་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཉིས་པ་དེ། ད་ལན་གྱི་འཚམས་གཟིགས་དེ་དངོས་སུ་ས་གནས་ས་ཐོག་རྒྱ་ནག་ལ་ཕེབས་བྱས་རྗེས་ནས་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་དང་ལྷག་པར་དུ་རྒྱ་ནག་སྲིད་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་སའི་གི་ས་གནས་ཁག་ལ་ཕེབས་ཐུབ་པ་ཡིན་ན། དེའི་སྐབས་ལ་ཡ་ཨ་ནི་ཅིག་གནས་སྟངས་ག་འདྲས་ཅིག་འགྲོ་གི་རེད་པས། ཡར་རྒྱས་ག་འདྲས་ཅིག་འགྲོ་གི་རེད་པས་གསུང་ཡ་འདི། ད་རྩ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དགོས་ས་འདི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ས་དང་འགྲོ་བ་མིའི་ཐོབ་ཐང་མེད་ས་དེ་ལ་ཡར་རྒྱས་དང་སྲུང་སྐྱོབ་དགོས་ཀྱི་ཡོད་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་ཡར་རྒྱས་ཡོང་ཡ་གི་ཆེད་དུ་ས་གནས་ས་ཐོག་ལ་གནས་ཚུལ་རྟོག་ཞིབ་དང་རྒྱུས་ལོན་བྱེད་ཡ་ལ་དངོས་སུ་ཕེབས་ཡ་འདི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱི་ལས་ཁུངས་ཀྱི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་གནས་ས་ཐོག་ལ་དངོས་སུ་ཕེབས་བྱས་ནས་ཞིབ་འཇུག་གནང་ཡ་འདི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཕེབས་ཡ་འདི་ད་ལྟ་ལས་འགན་ཅིག་ཆགས་ཀྱི་ཡོད་རྒྱུ་རེད། ཅེས་ལས་འགན་ཅིག་འཁྱེར་བྱས་ནས་ཕེབས་ཀྱི་ཡོད་རྒྱུ་རེད། ཡིན་ན་ཡང་ཆ་རྐྱེན་ག་འདྲ་ཅིག་འོག་ལ་ཕེབས་ཀྱི་མེད་པ་འདི་སེམས་འཚབ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཕེབས་པ་གི་ལམ་སང་ས་གནས་ཀྱི་གནས་སྟངས་ཡར་རྒྱས་དང་བཟང་ཕྱོགས་ཅིག་འགྲོ་ཡ་འདི་ངས་ཧ་ལས་པའི་ཁག་པོ་ཅིག་མཐོང་གི་འདུག། ཧ་ལམ་ད་འགྲོ་གི་མ་རེད་ཞུ་བ་ཡིན་ནའི་འགྲིག་གི་ཡོད་རྒྱུ་མ་རེད། ཡིན་ན་ཡང་ད་ལན་གྱི་འཚམས་གཟིགས་དེ་དངོས་སུ་ཕེབས་ཐུབ་པ་ཡིན་པ་ཡིན་ན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་གཏོང་བའི་གི་གནས་སྟངས་དང་ལྷག་པར་དུ་ད་བོད་གཙོས་པའི་ཤར་ཏུར་ཀི་སི་ཐན་ལ་སོགས་པའི་གི་ས་གནས་ཁག་མང་པོ་ཅིག་གི་ནང་རྒྱ་ནག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་འདི། མ་འོངས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཁག་ནང་ལ་གླེང་སློང་བྱེད་ཡ་གི་གླེང་གཞི་ཆེན་པོ་ཅིག་ཆགས་ཡ་གི་དེ་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལན་གྱི་འཚམས་གཟིགས་དེ་གནད་འགག་ཆེན་པོ་ཅིག་རེད་དེ། ཡིན་ན་ཡང་དོན་དང་ལྡན་པ་ཅིག་དང་དོན་དང་ལྡན་པ་ཅིག་ཡོང་གི་རེད་མ་རེད་དེ། ད་ལྟ་བཤད་ཚོད་ཁག་པོ་རེད་ལ། ཚང་མས་ཀྱི་སེམས་འཚབ་བྱེད་བསྡད་ས་ཀྱི་གཞི་གཙོ་བོ་ཅིག་ཆགས་ཀྱི་འདུག། ལགས་སོ། འདི་གསུང་ཙམ་པ་ལ་ཡ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཅིག་ཞན་པོ་ཡོད་པ་དང་ཅིག་སྡུག་པོ་ཡོད་པ་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། བོད་དང་ཤར་ཏུར་ཀི་སི་ཐན་དེ་ཕྱོགས་དེ་ཆགས་ཀྱི་ཡོད་རེད། གཙོ་བོ་ཅིག་ད་རྒྱ་ནག་ཕྱོགས་ནས་ཡ། དེ་འདྲ་བྱེད་དུས་ཙམ་པ་ལ་ད་ལན་གྱི་རྒྱལ་ཚོགས་ཀྱི་ད་ཆེས་མཐོའི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལས་ཁུངས་ནས་ཡང་གསལ་བསྒྲགས་གནང་ཡ་ལ་ད་རྒྱ་ནག་གི་འཚམས་གཟིགས་འདིའི་སྐབས་ལ་ཡ་ཤར་ཏུར་ཀི་སི་ཐན་ཕྱོགས་ལ་ཡ་གཟིགས་སྐོར་གནང་ཡ་ལ་ད་རྒྱ་ནག་གཞུང་དང་མཉམ་དུ་ གྲོས་མཐུན་བྱུང་སོང་གསུངས་པ་རེད། ཡིན་ནའི་ཡང་ད་ཅིག་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ད་སྡུག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་བོད་ནང་ལ་ཕེབས་ཀྱི་ཡོད་དང་མེད་དེ་འདྲའི་གི་གསལ་ཆ་གང་ཡང་གནང་མི་འདུག་འདི་བྱེད་དུས་ཙམ་པ་ལ་འདི་གི་ཅིག་མཚོན་དོན་འདྲ་བོ་ཅིག་འདི་གི་ག་རེ་མཚོན་གྱི་ཡོད་པ་ཡིན་ན། ལགས་རེད་པད་མ་ལགས། ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་ཚོགས་འདུ་ཐེངས་49་ཟླ་བ་3་པའི་དེའི་སྐབས་ལ་ཡ་ཨ་ནི་གཙོ་འཛིན་ལས་ཁུངས་ཀྱི་ཨ་ནི་ལོ་གཅིག་གི་ལས་བསྡོམས་དེའི་སྐབས་ལ་ཡ་རྒྱ་ནག་དང་ཅིག་སྐོར་སྐྱོད་བྱེད་ཀྱི་མོས་མཐུན་བྱུང་བ་འདི་གི་གསལ་བསྒྲགས་དེའི་ནང་ལོགས་ལ་རྒྱ་ནག་དང་ཤར་ཏུར་ཀི་སི་ཐན་ཞེས་བྱས་ནས་འབུར་དུ་བཏོན་ཡོད་རེད་དེ། བོད་ཟེར་ནས་འབུར་དུ་བཏོན་ཡོད་མ་རེད། ད་དེ་གི་ག་རེ་མཚོན་གྱི་ཡོད་རེད་པས་ཞུ་དུས་སྐབས་ལ་ད་རྩ་བའི་བོད་ནང་ལ། བོད་ནང་གི་གནས་སྟངས་དེ་ཧ་ལས་པའི་གི་སེམས་འཚབ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཉིན་རེ་ནས་ཉིན་རེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་ཅིག་འགྲོ་གི་ཡོད་རེད། ཨེ་འདྲས་ཀྱི་གནས་སྟངས་ཅིག་ཡོད་པ་ཡིན་ནའི་ད་ལན་གྱི་གསལ་བསྒྲགས་འདིའི་ནང་ལ་བོད་ཅེས་འབུར་དུ་བཏོན་མེད་པ་འདི་གིས་ཅིག་ཡང་རྒྱལ་ཚོགས་ནས་དོ་སྣང་མེད་པ་དང་། ཡང་ན་ཅིག་བོད་ནང་གི་གནས་སྟངས་དེ་ཡར་རྒྱས་འགྲོ་གི་ཡོད་པ་དང་ཨེ་འདྲ་གས་མཚོན་གྱི་ཡོད་མ་རེད་བསམ་གྱི་འདུག་གཅིག་དེ་ད་ལན་འདི་གི་རྒྱ་ནག་དང་ཤར་ཏུར་ཀི་སི་ཐན་ཟེར་བོད་བཏོན་མེད་པ་བྱས་ཤར་ཏུར་ཀི་སི་ཐན་ཟེར་འབུར་དུ་བཏོན་ཡ་འདི་གི་གཅིག་འདི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཤར་ཏུར་ཀི་སི་ཐན་གྱི་གནད་དོན་འདི་རྩ་བའི་གི་རྒྱལ་ཚོགས་ཀྱི་ནང་ལོགས་ཀྱི་ད་ལྟ་རྒྱལ་སྤྱི་སྤྱི་ཡོངས་ཀྱི་ནང་ལོགས་ནས་གནད་དོན་འདི་གསར་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གནད་དོན་གསར་པ་ག་བ་ལ་ཡིན་པ་ཡིན་ནའི་རང་བཞིན་གྱི་དོ་སྣང་སླེབས་བསྡད་ཡ་ད་རང་བཞིན་གྱི་གླེང་སློང་བྱེད་བསྡད་ཡ་འདི་ཅིག་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་ཀྱི་གནད་དོན་འདི་འདས་པའི་ལོ་བཅུ་ཕྲག་དྲུག་འདིའི་ནང་ལོགས་ལ་ཡ་གླེང་སློང་སླེབས་བསྡད་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་ནང་ལོགས་ལ་ཆེ་ཕྲ་ཆུང་གསུམ་སྡིངས་ཆ་ག་འདྲ་ཅིག་ཡོད་པ་ཡིན་ནའི་རེད། གླེང་སློང་སླེབས་བསྡད་ཀྱི་ཡོད་དུས་ད་ལན་གྱི་བོད་ཟེར་འབུར་དུ་བཏོན་མེད་པ་འདི་གིས་ཨ་ནི་ཅིག་ག་རེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ཞུ་བ་ཡིན་ན་ཨ་ནི་བོད་དེ་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་རེད། ཅིག་ནམ་རྒྱུན་ནས་སླེབས་བསྡད་ཀྱི་ཡོད་རེད། ཤར་ཏུར་ཀི་སི་ཐན་གྱི་གནད་དོན་དེ་གསར་པ་ཅིག་ཡིན་ཙང་ཨ་ནི་དོ་སྣང་ངེས་པར་ཅིག་དགོས་ཀྱི་ཡོད་པ་ད་ལྟ་དོ་སྣང་ཅིག་སླེབས་དགོས་ཀྱི་ཡོད་པ་དེ་ཡིན་ཙང་ཅིག་རེད་བསམ་གྱི་འདུག་དང་པོ་དེ། གཉིས་པ་དེ། ད་ལན་བོད་འབུར་དུ་བཏོན་མེད་པ་དེ་གིས་ད་ཡང་ང་རང་ཚོ་སྤྱི་ཚོགས་ཡིན་ནའི་འདྲ་ད་དུས་རྒྱུན་ཅིག་མང་པོ་ཅིག་གི་མཐོང་སྣང་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་འབུར་དུ་བཏོན་མི་འདུག་ཨ་ནི་འདི་ད་རྒྱལ་སྤྱིའི་ནང་དོ་སྣང་ཡོད་མ་རེད་པས་བསམ་ཡ་གི་བསམ་ཚུལ་དང་གླེང་སློང་ལབ་དགོས་རེད། ད་ཅིག་ལྟ་ཚུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་འདི་ལྟ་ཚུལ་དང་ད་ལན་གྱི་གནད་དོན་འདི་དང་ཨ་ནི་ཅིག་གནས་སྟངས་གཅིག་གིས་ང་ཚོ་སྡོམ་རྒྱག་ཡ་ཡོད་མ་རེད། བྱས་ཙང་ད་ལན་གྱི་འདི་གསལ་ཁ་བཏོན་ཡོད་མ་རེད་དེ། འདིའི་ནང་ལོགས་ལ་གླེང་སློང་ཅིག་བོད་ཟེར་ནས་ཚ་ཚ་འུར་དང་འབུར་དུ་གླེང་ཐུབ་ཡ་དེ་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་བ་དེ་རྒྱལ་ཚོགས་ཀྱི་ཚོགས་འདུ་ནམ་ཡིན་ལ་ཡ་ཨ་ནི་བོད་ཟེར་གནད་དོན་མ་བརྗེད་པར་རྒྱུན་དུ་གླེང་བསྡད་ཡ་དེ་ང་རང་ཚོ་གི་གནད་དོན་འདི་ཨ་ནི་གླེང་སློང་ཅིག་མུ་མཐུད་ནས་གནས་ཐུབ་ཡ་དེ་དེ་ལས་གལ་ཆེ་ཅིག་མཐོང་གི་འདུག་བྱས་ཙང་ད་ལན་བོད་འབུར་དུ་བཏོན་མེད་པ་འདི་གིས་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ་གི་ཡོད་པ་གི་ཅིག་མཐོང་སྣང་ཡིན་ན་ཡང་ན་བོད་ཀྱི་གནད་དོན་དེ་ལ་ཐུགས་སྣང་གནང་གི་མེད་པ་ཨེ་འདྲ་གི་རེད་བསམ་གི་མི་འདུག་ལགས་སོ། ཨ་ནི་ད་ད་ལན་གཙོ་འཛིན་མཆོག་གི་འཚམས་གཟིགས་འདི་དང་འབྲེལ་བྱས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་སྔ་རྗེས་ཞུ་གཏུག་ག་རེ་ག་རེ་གནང་ཡོད་པ་ཡིན་ན་འདིའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། པད་མ་ལགས། ད་ད་ལན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་འདི་ཨ་ནི་རྒྱ་ནག་ལ་ཕེབས་ཡ་གི་གསལ་བསྒྲགས་བྱས་པ་ནས་བཟུང་ད་སྤྱི་ཟླ་3་པ་འདྲ་བོ་ཆགས་ཀྱི་ཡོད་རེད། སྤྱི་ཟླ་3་པ་ལ་དངོས་སུ་རྒྱ་ནག་དང་མོས་མཐུན་བྱུང་སོང་ཞེས་བྱས་ནས་གསལ་བསྒྲགས་འདི་ནས་ད་ལྟ་ད་ཟླ་བ་གཅིག་ལྷག་འདིའི་ནང་ལོགས་ལ་ཡ་ད་ང་ཚོ་སྔ་ཕྱི་བར་གསུམ་ཞུ་གཏུག་ཅིག་ཕྱི་དྲགས་ཡོད་པའི་གི་ཐོག་ནས་ཞུ་གཏུག་བྱེད་ཡ་དང་ཡང་ཕྱི་གསལ་དོད་པོ་མེད་པའི་གི་ཐོག་ནས་ཞུ་གཏུག་བྱེད་ཡ་གི་མང་པོ་ཅིག་བྱས་ཡོད་རེད། ད་ཕྱི་དྲགས་ཡོད་པ་འདི་ནི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་ཟླ་བ་3་པའི་ད་ཉེ་ཆར་ཚོགས་ཚར་ཕྱི་ཟླ་ཐེངས་49་དེའི་སྐབས་ལ་ཡ་ང་ཚོ་གི་ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་རྒྱ་ནག་ལ་འཚམས་གཟིགས་ཕེབས་ཡ་དེ་ལ་ཡ་ང་ཚོ་འཚམས་འདྲི་དང་སྦྲགས་བྱས་ནས་ང་རང་ཚོ་བོད་དང་བོད་མི་གི་དཀའ་སྡུག་དེ་ངག་ཐོག་གི་ཐོག་དང་ཡིག་ཐོག་གི་ཐོག་ནས་ང་ཚོ་གིས་ཞུ་གཏུག་བྱས་ཡོད་རེད། དེའི་རྗེས་ལ་ད་ཕྱི་དྲགས་མེད་པ་གི་ཐོག་ནས་ང་ཚོ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་ཨ་ནི་གཙོ་འཛིན་གྱི་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་ལས་བྱེད་དངོས་སུ་ཐུག་བྱས་ནས་ངག་ཐོག་དང་ཡིག་ཐོག་གི་ཐོག་ནས་ཐེངས་མ་འགའ་ཤས་ཅིག་ང་ཚོ་ཞུ་གཏུག་བྱས་ཡོད་རེད། དེ་ཚོ་ང་ཚོ་ཕྱི་དྲགས་མེད་པའི་གི་ཐོག་རང་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ང་རང་ཚོ་ཕྱི་དྲིལ་བཀའ་བློན་གྱི་མཚན་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་མཆོག་ལ་ཡ་ད་ལན་གྱི་གཟིགས་སྐོར་འདི་དང་འབྲེལ་བྱས་ནས་བོད་ནང་གི་གནས་སྟངས་ཇེ་སྡུག་ག་འདྲས་འགྲོ་གི་ཡོད་མེད་དང་ཨ་ནི་བོད་ཀྱི་གནད་དོན་འདི་ངེས་པར་དུ་གླེང་སློང་དགོས་ཀྱི་ཡོད་པའི་གི་ནན་སྐུལ་ཅིག་བྱས་ཡོད་རེད། དེ་ཨ་ནི་ཕྱི་དྲིལ་བཀའ་བློན་གྱི་མཚན་ཐོག་ནས་ཅིག་ཡིག་ཐོག་གི་ཕུལ་བ་འདི་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱི་ལས་ཁུངས་ཀྱི་ལས་བྱེད་དངོས་སུ་ཐུག་བྱས་བྱས་ནས་ཨ་ནི་ངག་ཐོག་གི་ཐོག་ནས་ཕྱག་བྲིས་དེ་ངག་ཐོག་གི་ཐོག་ནས་ཡང་སྙན་སེང་ཞུས་བྱས་ཕྱག་བྲིས་དེ་ཕུལ་ཡ་གི་གོ་སྐབས་ཞུས་ནའི་རེད། འབད་བརྩོན་ཅིག་བྱས་བྱས་ནས་ཡར་ཕུལ་ཡོད་རེད། ད་འདིའི་ནང་ལ་ང་ཚོ་གི་ད་ལྟའི་གི་འཚམས་གཟིགས་འདི་དང་འབྲེལ་བའི་གི་བོད་མིའི་སྒྲིག་འཛུགས་ནས་ཞུ་གཏུག་གཙོ་བོ་ག་རེ་བྱས་ཡོད་རེད། ཡང་ན་གནད་དོན་གཙོ་བོ་ག་རེ་གླེང་ཡོད་རེད་ཞེས་བྱས་ནས་ཞུ་བ་ཡིན་ན། ཅིག་ད་འདི་རྩ་བའི་གི་འདི་སྡོམ་རྒྱབ་བྱས་བྱས་ནས་ཕྱི་ཟླ་4་པའི་གི་ཚེས་28་ཉིན་གང་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཚམས་གཟིགས་འདི་དང་འབྲེལ་བའི་གི་སྤྱི་བསྒྲགས་ཅིག་སྤེལ་ཡོད་རེད། སྤྱི་བསྒྲགས་འདི་གི་ནང་དོན་འདི་ད་ལྟའི་བར་དུ་ང་ཚོ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་རྒྱ་ནག་ལ་ཕེབས་ཡ་འདི་དང་འབྲེལ་བའི་གི་ཞུ་གཏུག་ཚང་མའི་གི་ད་སྡོམ་ཅིག་རྒྱབ་བྱས་བྱས་ནས་སྤྱི་བསྒྲགས་འདིའི་ནང་ལ་འཁོད་ཡོད་རེད། སྤྱི་བསྒྲགས་འདིའི་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལན་གྱི་འཚམས་གཟིགས་འདི་ནས་རེ་བ་དང་གཟིགས་ཕྱོགས་ག་འདྲས་ཅིག་བྱེད་ཀྱི་ཡོད་མེད་འདི་གསལ་པོ་འཁོད་ཡོད་རེད། གཉིས་པ་དེ་ང་ཚོ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་མཆོག་ལ་ཡང་ནན་སྐུལ་གྱིས་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་ལན་གྱི་འཚམས་གཟིགས་དེ་ལ་ཡང་འཚམས་འདྲི་ཡོད། ཡིན་ན་ཡང་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་དང་གཙོ་འཛིན་གྱི་ལས་ཁུངས་འདི་གིས་ཨ་ནི་ཅིག་ཆེ་མཐོང་མ་བརླག་པ་ཅིག་དང་ལྷག་པར་དུ་རང་ཚུགས་མ་ཤོར་བ་ཅིག་གནང་དགོས་ཀྱི་འདུག་ཞེས་བྱས་ནས་གསལ་པོ་ཞུས་ཡོད་རེད། དེ་གཉིས་པ་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ད་ལྟ་ལྕམ་སྐུ་མི་ཤེལ་བྷ་ཤི་ལེད་ཀྱིས་སྣེ་ཁྲིད་པའི་ལས་ཁུངས་འདི་ནས་ཨ་ནི་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཡང་གཟིགས་ཕྱོགས་ག་འདྲ་ཅིག་ཡོད། དང་པོ་དེ། གཉིས་པ་དེ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་དང་གདུག་རྩུབ་ཀྱི་གནས་སྟངས་འདི་ཅིག་སེལ་ཡ་དང་། འདི་ཨ་ནི་ཡར་རྒྱས་གཏོང་ཐབས་ལ་ཡ་ད་ལྟ་བར་དུ་འབད་བརྩོན་ག་རེ་གནང་ཡོད་མེད་ཀྱི་སྐོར་ལ་ཡ་སྤྱི་བསྒྲགས་གསལ་པོ་ཅིག་དགོས་ཀྱི་འདུག་ཞེས་བྱས་ནས་འདི་སྤྱི་བསྒྲགས་ནང་ལ་སྤེལ་ཡོད་རེད། འདི་སྤྱི་བསྒྲགས་འདི་ཨ་ནི་ང་རང་ཚོ་སྤྱི་བསྒྲགས་འདི་ཨ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་མཆོག་ལ་ཕུལ་ཡོད་རེད། དེ་ཁོ་རང་རང་ལ་འབྱོར་ཡོད་རེད། དེ་གསལ་པོ་རེད། བྱས་ཙང་ད་དེ་ད་ལྟ་འཚམས་གཟིགས་འདི་དང་འབྲེལ་བའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཞུ་གཏུག་དང་ནང་དོན་གཙོ་བོ་ག་རེ་ག་རེ་ཞུས་ཡོད་མེད་དེ་སྤྱི་བསྒྲགས་འདི་གི་སྡོམ་རྒྱག་བྱས་བྱས་ནས་ཅིག་ཡོད་རེད། ལགས་སོ། ལགས་སོ། ད་སྤྱི་བཏང་གི་ཆ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཨ་ནི་ཅིག་ལོ་གཅིག་ལ་ཡ་ཚོགས་འདུ་ཐེངས་གསུམ་ཙམ་ཅིག་ཚོགས་གནང་གི་ཡོད་རེད། འདི་མ་ཟད་པའི་ད་ཅིག་དམིགས་བསལ་ཁྱད་ལས་རྟོག་ཞིབ་མི་སྣ་གི་དེ་འདྲའི་གི་ཡང་ལས་བསྡོམས་བཏོན་ཡ་ད་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཚོགས་འདུ་དེའི་རིགས་སྐབས་སུ་ཨ་ནི་ཅིག་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱུང་ཡ་གི་དེ་འདྲའི་གོ་སྐབས་ག་ཚོད་ཙམ་ཅིག་ག་འདྲ་འདྲ་ཞིག་ཡོད་པ་ཡིན་ན། ད་འདིའི་སྐོར་ལ་མ་ཞུས་གོང་ནས་ད་ང་རང་ཚོ་མང་ཚོགས་ཀྱི་ཐུགས་ཕན་གསོ་ཡ་ཆེད་དུ་ངས་ཅིག་བིས་ཞིག་ཞུས་པ་ཡིན་ན། ང་ཚོ་རྒྱལ་ཚོགས་ལ་ཞུ་གཏུག་བྱས་པའི་སྐབས་ལ་ཡ། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ནའི་ད་ང་ཚོ་ཡིན་ནའི་ད་ཐད་ཀར་འབྲེལ་ཡོད་ད་ཞུ་གཏུག་བྱེད་མཁན་ང་འདྲ་བོ་ཅིག་ནས་ང་ཚོ་གི་རྒྱལ་ཚོགས་ལ་ཞུ་གཏུག་བྱས་པའི་སྐབས་ལ་རྒྱལ་ཚོགས་དེ་བོད་ནང་གི་དཀའ་ངལ་སེལ་མཁན་དང་སེལ་ཐུབ་ཡ་ལ་ནུས་པ་ཡོད་མཁན་ཅིག་གི་ངོས་འཛིན་བྱས་བྱས་ནས་ཞུ་གཏུག་བྱེད་ཀྱི་ཡོད་མ་རེད། ད་ལྟའི་གི་གནས་སྟངས་འདིའི་འོག་ལ་ཡ། ཞུ་གཏུག་བྱས་པའི་སྐབས་ལ་དཀའ་ངལ་མཐའ་མའི་ཐག་གཅོད་དཀའ་ངལ་སེལ་མཁན་དེ་རྒྱ་དང་བོད་རང་ཆགས་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་དཀའ་ངལ་སེལ་ལ་ད་ལྟ་ནུས་པ་ཡོད་མ་རེད། དཀའ་ངལ་སེལ་ལ། ཡིན་ན་ཡང་དཀའ་ངལ་སེལ་ལ་ནུས་པ་མི་འདུག་སྟེ། ཡིན་ན་ཡང་རྒྱལ་ཚོགས་ལ་ལས་འགན་ཅིག་ཆགས་བསྡད་ཡོད་རེད། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་ཡང་ཐུགས་སྣང་གནང་ཡ་དང་། ལྷག་པར་དུ་ང་རང་ཚོ་གི་ད་ལྟའི་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ཕྱི་གསལ་བྱེད་ཡ་ལ། རྒྱལ་ཚོགས་ལས་རྒྱལ་ཚོགས་དང་ལྷག་པར་དུ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འདི་ལས་སྡིངས་ཆ་ཆེ་བ་ཅིག་ཡོད་མ་རེད། ཞུ་གཏུག་བྱེད་ས་དང་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ག་འདྲ་ཡིན་མིན་གསལ་སྟོན་བྱེད་ཡ་ལ། དེ་ཙམ་མ་ཟད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་འཚོགས་པའི་སྐབས་ལ་ཡ། འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཧ་ལས་པའི་མང་པོ་ཡོད་རེད། དེའི་སྐབས་ལ་ཡ་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ག་འདྲ་ཅིག་ཡིན་མིན་གསལ་ཁ་སྟོན་ཡ་དེ་ང་ཚོ་ཚང་མའི་ལས་འགན་ཅིག་བྱས་བྱས་ནས་གོ་སྐབས་ཡོད་པ་འདི་མ་ཤོར་བྱས་བྱས་ནས་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་ང་ཚོ་ཞུ་གཏུག་བྱས་པ་དང་ཚོགས་འདུ་འཚོགས་པའི་སྐབས་ལ་ཡ་ང་རང་ཚོ་གི་ད་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་བོད་དང་བོད་མི་གི་ལས་དབང་འདི་དཀའ་ངལ་བཟོ་མཁན་འདི་ད་རྒྱ་ནག་སྲིད་གཞུང་དེ་ཆགས་བསྡད་ཀྱི་ཡོད་དུས། ཚོགས་འདུ་འཚོགས་པའི་སྐབས་ལ་ཡ་རྒྱ་ནག་སྲིད་གཞུང་གི་སྐུ་ཚབ་དེ་ངེས་ནས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གི་གནས་སྟངས་ག་རེ་ཡོད་པ་དེ་ཕྱིར་བསྒྲགས་བྱས་བྱས་བྱས་ནས་ཕུལ་ཡ་ད་ཅིག་རྒྱལ་ཚོགས་ལ་ཅིག་སྙན་སེང་ཞུ་ཡ་ཙམ་མ་ཟད་ང་རང་ཚོ་གི་སེམས་འཚབ་ག་རེ་ཡོད་པ་དེ་རྒྱ་ནག་སྲིད་གཞུང་གི་སྐུ་ཚབ་དེ་ལ་ཡ་ཧ་གོ་གོ་ད་ཉན་བསྡད་ཀྱི་ཡོད་རེད་བ། དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཚོགས་འདུ་ནམ་ཡིན་ལ་ཡ་ང་ཚོ་གི་ཞུ་གཏུག་དང་གླེང་སློང་བྱས་པའི་སྐབས་ལ་ད་ང་ཚོ་ཙམ་མ་རེད། བོད་མི་ད་བོད་མི་སྒྲིག་འཛུགས་ཡིན་ན་ཇི་ནི་ཝ་དོན་གཅོད་སྐུ་ཚབ་ཡིན་ནའི་ད་ང་ཚོ་ཙམ་མ་ཡིན་པ་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་སྲིད་གཞུང་ག་འདྲ་ཅིག་གིས་བོད་ནང་གི་གནད་དོན་གླེང་སློང་བྱས་པའི་སྐབས་ལ་ཡ་ད་ཅིག་དུས་རྒྱུན་རྒྱ་ནག་གི་ སྐུ་ཚབ་ཚོའི་གི་གཤིས་ཀ་རང་ཅིག་ཆགས་ཀྱི་ཡོད་དུས་བཟོད་བསྲན་དང་ཉེས་ཡངས་ཀྱི་འདི་ཡོད་མ་ལམ་སང་ལན་རྒྱག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནད་དོན་ག་འདྲ་ཡིན་པ་ཅིག་ང་ཚོ་ཞུ་བ་དང་ལམ་སང་ལན་རྒྱག་ཡ་གི་གོ་སྐབས་ཞུ་ནའི་རེད། གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་སྲིད་གཞུང་གི་ལན་འདི་ལ་ཡ་ཅིག་དུས་རྒྱུན་བཤད་བསྡད་ཡ་དང་འཁྱོག་བཤད་བྱས་བསྡད་ཡ་དང་གཡོལ་ཐབས་དང་ཅིག་གསལ་ཁ་མེད་སྐྱོ་གི་ལན་འདི་བསྐྱར་བཤད་རང་རེད། ལན་ལ་དམིགས་བསལ་གྱི་ཡོད་མ་རེད་དེ། ཡིན་ནའི་ལན་རྒྱག་དགོས་ཡ་གི་གནས་སྟངས་ཅིག་བཟོ་ཡ་ཅིག་ང་ཚོས་བཟོ་ཐུབ་ཡ་གི་གོ་སྐབས་དང་ཁོར་ཡུག་ཅིག་ཡོད་རེད། ད་པད་མ་ལགས་ཀྱིས་ད་ལྟ་དྲི་བ། བོད་དོན་གླེང་སློང་བྱེད་ཡ་ལ་ཡ་གོ་སྐབས་ཡིན་ན་ག་འདྲས་ཡོང་གི་ཡོད་རེད། ག་ཚོད་ཅིག་གླེང་ཐུབ་ཀྱི་ཡོད་རེད་གསུང་ཡ་དེ་རེད་བ། ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ལོ་གཅིག་གི་ནང་ཐེངས་མ་གསུམ། སྤྱི་ཟླ་3པ། ཨ་ནི་སྤྱི་ཟླ་6པ། སྤྱི་ཟླ་9པ། དེའི་ཚོགས་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་དེ་ཡང་དམངས་གཙོ་དོན་གཉེར་ཅན་དམངས་གཙོ་གི་རྒྱལ་ཁབ་ཚོ་ནས་བོད་ནང་གི་གནས་སྟངས་དེ་ལ་སེམས་འཚབ་ཡོད་ཞེས་བྱས་ནས་ད་ལྟ་བར་དུ་སྔ་རྗེས་བར་ལ་གླེང་བསྡད་ཡོད་རེད། གཉིས་པ་དེ་ད་གླེང་སློང་དེ་རྒྱ་ཆེ་ལོས་ཡོང་གི་ཡོད་རེད། ག་འདྲ་ཡོང་གི་ཡོད་རེད་ཞུ་བ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ཚོགས་འདུ་གི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་བརྗོད་གཞི་ཁག་10ལ་དབྱེ་བྱས་བྱས་ནས་གླེང་དགོས་ཀྱི་ཡོད་རེད། བརྗོད་གཞི་འདི་དང་འབྲེལ་བྱས་བྱས་ནས་གླེང་ཆོག་གི་ཡོད་མ་རེད། དེ་རྒྱལ་ཚོགས་ཀྱི་འགྲོ་སྟངས་ཚོགས་འདུ་ཚོགས་སྟངས་ཀྱི་སྒྲོམ་གཞི་གི་ཐོག་ནས། བྱས་ཙང་ང་ཚོ་ལ་གླེང་སློང་བྱེད་ཡ་གི་གོ་སྐབས་དུས་རྒྱུན་དུ་ད་བརྗོད་གཞི་གསུམ་པ་དང་ཕལ་ཆེར་བརྗོད་གཞི་གསུམ་པ་དང་བརྗོད་གཞི་བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད། བརྗོད་གཞི་གསུམ་པ་དེའི་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁེ་ལས་རྟོག་ཞིབ་མི་སྣ་ཚོ་གིས་ཨ་ནི་སྙན་ཐོ་བཏོན་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ད་ཁེ་ལས་མི་སྣ་ཚོ་གིས་སྙན་ཐོ་རྟོག་ཞིབ་བཏོན་པའི་སྐབས་ལ་ཡ་སེམས་འཚབ་བཏོན་ཡ་དང་དྲི་རྩད་བཏང་ཡ་གི་གོ་སྐབས་ཅིག་ཡོད་རེད། བྱས་ཙང་ང་ཚོ་གོ་སྐབས་ཅིག་ནམ་རྒྱུན་ང་རང་ཚོ་གི་གོ་སྐབས་ལེན་བསྡད་ཡ་དང་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་དང་ཁེ་ལས་པ་ཚོ་ནས་བོད་ནང་གི་གནས་སྟངས་སེམས་འཚབ་བཏོན་བསྡད་ཡ་འདི་དེ་དུས་ཅིག་ཆགས་ཀྱི་ཡོད་རེད། བརྗོད་གཞི་བཞི་པ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་ཨ་ནི་ཅིག་འཛམ་བུ་གླིང་ནང་གི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ལྷག་པར་དུ་སེམས་འཚབ་བྱེད་དགོས་པའི་གི་གནས་སྟངས་ཞེས་བྱས་ནས་བརྗོད་གཞི་ཧ་ལས་པའི་རྒྱ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་གཏོང་བ་དང་ཨ་ནི་རྡོག་རོལ་ཕོག་པ། ཡང་ན་ཅིག་འགྲོ་བ་མིའི་ཐོབ་ཐང་ལ་སེམས་འཚབ་ཡོད་པ་དེ་ཚོ་ཚང་མས་ཀྱིས་ད་ཁ་གཅིག་གྲགས་ཀྱི་ཐོག་ནས་གླེང་སློང་གླེང་བྱེད་ཡ་གི་གོ་སྐབས་དེ་འདི་ཆགས་བསྡད་ཀྱི་ཡོད། ད་འདི་ཚོགས་འདུ་ཚོགས་པའི་སྐབས་ཀྱི་གཅིག་འདི་ཆགས་ཀྱི་ཡོད་རེད། གཉིས་པ་འདི་ཚོགས་འདུ་ཚོགས་པའི་སྐབས་ལ་ད་ད་ལྟ་ནད་ཡམས་རྐྱེན་པས་ཀྱི་ཐོག་ནས་ད་མང་པོ་ཅིག་དྲ་རྒྱ་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དུས་རྒྱུན་དྲ་རྒྱ་ད་ཅིག་དུས་རྒྱུན་ནད་ཡམས་མེད་པའི་གི་སྐབས་ལ་ཡ་ཨ་ནི་ཚོགས་འདུ་ཚོགས་སའི་སྐབས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ང་ཚོ་ཟུར་ཚོགས་ཚོགས་ཡ་གི་གོ་སྐབས་ཡོད་རེད། འདི་གོ་སྐབས་འདི་མ་ཤོར་བྱས་བྱས་ནས་ཅིག་ཟླ་བ་གཅིག་གཉིས་ཀྱི་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ན་སུ་དང་འབྲེལ་བ་བྱེད་དགོས་ཀྱི་ཡོད་ན་མདུན་རྒྱབ་གཡས་གཡོན་ག་བ་ལ་བསྐོར་དགོས་ཀྱི་ཡོད་ན་བསྐོར་བྱས་བྱས་ནས་ང་ཚོ་གོ་སྐབས་མ་ཤོར་བྱས་བྱས་ནས་ད་ལྟ་བར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཚོགས་འདུ་ནམ་ཡིན་གྱི་ཐོག་ནས་ཟུར་ཚོགས་གཅིག་གཉིས་ཅིག་ཚོགས་བསྡད་ཡོད་རེད། ཚོགས་ཐུབ་ཀྱི་ཡོད་རེད། འདི་ཙམ་མ་ཟད་ད་ངག་ཐོག་དང་ཨ་ནི་ཡིག་ཐོག་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ཚོགས་འདུ་མ་ཚོགས་བདུན་ཕྲག་གཅིག་གཉིས་ཀྱི་གོང་ནས་ཨ་ནི་གནད་དོན་གྱི་སྒང་ལ་ཡང་ཡིག་འབྲུ་2000ལས་མ་བརྒལ་བ་གི་ང་ཚོ་ཡིག་ཐོག་གི་ཐོག་ནས་ཕུལ་ཡ་གི་གོ་སྐབས་ཅིག་ཡོད་རེད། ཞུ་གཏུག་བྱེད་ཡ་དང་དེ་ཁྱེད་ཚོ་དེ་ད་ལྟ་བར་དུ་ང་ཚོ་གིས་ཕུལ་བསྡད་ཀྱི་ཡོད་རེད། གོ་སྐབས་མ་ཤོར་བྱས་བྱས་ནས་ཕུལ་བསྡད་ཀྱི་ཡོད་རེད། ད་འདི་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་ག་རེ་ག་རེ་བྱེད་ཡ་གི་གོ་སྐབས་དེ་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ད་རྒྱལ་ཚོགས་ཀྱི་ཚོགས་འདུ་མ་ཚོགས་ཀྱི་སྔོན་ལ་གྲ་སྒྲིག་བྱས་པའི་སྐབས་ལ་ཡ་ང་རང་ཚོ་གི་བོད་དོན་ཞུ་གཏུག་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་མ་ཚོགས་བདུན་ཕྲག་གཉིས་གསུམ་ནས་གནད་དོན་ག་རེ་གླེང་སློང་བྱེད་ཡ་ཡིན་པ་དང་ག་རེ་གནད་འགག་ཆགས་ཀྱི་ཡོད་པ་དང་དེ་ཚོ་གྲོས་བསྡུར་བྱེད་ཡ་གི་ཁོ་རང་ཚོ་གི་ད་མངོན་གསལ་དོད་པོ་མེད་པའི་གི་ཐོག་ནས་ཚོགས་འདུ་མང་པོ་ཅིག་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་ད་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ད་ལྟ་ཇི་ནི་ཝ་ལ་རྟེན་གཞི་བྱས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ལ་ཡ་མི་རེ་ངོ་རེ་ལ་འབྲེལ་བ་བྱས་བྱས་ནས་ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། ད་འདི་ཚོ་ཕྱི་གསལ་མེད་པ་རང་རེད། ད་འདི་སུ་དང་ཐུག་གི་ཡོད་རེད། ད་ག་འདྲ་བྱེད་ཀྱི་ཡོད་རེད། འདི་ངས་གལ་ཆེ་དྲགས་མ་བྱས་ན་གལ་ཆེན་ཆེ་མཐོང་གི་འདུག་རེད་བ། བྱས་ཙང་དངོས་སུ་མི་དང་མི་མཇལ་བྱས་ནས་ང་ཚོ་ཞུ་གཏུག་བྱས། ད་འདི་ཚོགས་འདུ་འདི་ཚོགས་ཀྱི་ཡོད་ཙང་ང་ཚོ་ཞུ་གཏུག་བྱས་བྱས་ནས་ཅིག་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ལ་ཡ་དངོས་སུ་གནད་དོན་གླེང་སློང་བྱེད་ཀྱི་ཡོད་མེད་དེ་གནད་དོན་གཉིས་པ་རེད་དེ། གཅིག་དེ་ང་རང་ཚོ་གི་གནད་དོན་དེ་ག་འདྲ་ཡིན་མིན་གྱི་འགྲེལ་བཤད་རྒྱག་ཡ་གི་ཚོགས་མི་རྒྱལ་ཁབ་ཚོ་ལ་ཡ་ཅིག་མི་རེ་ངོ་རེ་དངོས་སུ་ཐུག་བྱས་བྱས་ནས་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་ཡོད་རེད། ག་ཅི་ད་ཇི་ནི་ཝ་གི་ནང་ལོགས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་མ་ཚོགས་གོང་ནས་ཚོགས་འདུ་ཚོགས་ཡ་ད་ཅིག་གནད་དོན་སོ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 འི་གནད་དོན་གླེང་སློང་བྱེད་ཡ་གི་ཅིག་ཕྱི་དྲགས་ཡོད་པ་ད་ཕྱི་གསལ་དོད་པོ་ཡོད་པ་གི་ཐོག་ནས་ཆ་ཤས་ལེན་ཡ་ཡོད་རེད། ཁ་ཤས་ཅིག་closed door ད་དབྱིན་སྐད་ཀྱི་ཐོག་ནས་བཤད་ན་private meeting ཞེས་བྱས་ད་ཅིག་ཕྱི་གསལ་དོད་པོ་མེད་པ་ཁུ་སིམ་སིམ་ནས་ཚོགས་བསྡད་ཡ་གི་གོ་སྐབས་མང་པོ་ཡོད་རེད། དེ་ཚོ་གང་ཚང་གི་ནང་ལོགས་ལ་ང་ཚོ་གོ་སྐབས་དེ་ལེན་བྱས་བྱས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡིན་པ་དེ་ང་ཚོ་གླེང་སློང་བྱས་བསྡད་ཡོད་རེད། ལགས་སོ། སྐལ་ལྡན་ལགས། དུས་ཚོད་ཀྱི་རྐྱེན་པས་ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་དེ་ལ་ཡ་ཞུ་མཚམས་བཞག་གི་ཡིན། གཟིགས་མོ་བ་ལྷན་རྒྱས་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། སྐལ་ལྡན་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་གནང་པད་མ་ལགས། ཐུགས་རྗེ་ཆེ།